སྔ་མོ་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་འཆར་ཀ་འཆར་ཀ་ཨེ་ནི་དེ་སེར་སྐྱའི་གྲོང་གི་ཅིག་རྫོང་ཁག་དེ་འདྲར་བསྡད་ནས། ཨ་ནི་ང་སྐྱོ་བོ་ཡིན་སྐྱོ་བོ་ཡིན་ཟེར་ལབ་ནས་ཨ་ནི་དངུལ་སློང་ཅིག་གཞུག་གུ་ཁོ་རང་ཕྱུག་པོ་ཆགས་ཟེར་འདུག་ས་དེའི་གཞུག་གུ་དགོན་པའི་ནང་ལ་བཞུགས་མཁན་དགེ་སློང་དེ་འདྲའི་ཕྱུག་པོ་ཆགས་ཆགས་བྱས། དགེ་སློང་གཤགས་ཚར་རེད། ད་ནམ་རྒྱུན་ཞུ་ད་མི་གསོན་པའི་རིང་ལ་ད་ཆོས་གོས་བཞེས་ཞུ་ཡ་མ་གཏོགས་ཞིབ་ཞིབ་དང་དུ་བྱ་གལ་བ་ཚིག་གོ་ག་ནི་ཡོད་མ་རེད། རྣ་རྒྱན་བཏགས་ནི་ཡོད་མ་རེད། ད་ཨ་ནི་གསོལ་ཇ་ནི་གུང་ཇ་ཞེས་ཞུ་དགོས་རེད། བཞག་བཞག་གི་ཡོད་མ་རེད་ད། དགེ་སློང་གཤགས་ཚར་བའི་ཁ་ཐུག་ལ་ཡང་དགེ་སློང་གཟིམ་ཤག་ནང་ལ་ཡང་གསེར་དང་དངུལ་དང་མང་པོ་ཐོན་ཡ་ཡོད་བྱས་བྱས། དེ་འདྲས་ཀྱི་ཨ་ནི་ཅིག་ཆོས་དད་ཏོག་ཙམ་མང་ཚོགས་ནང་ལོགས་ལ་ཨ་ནི་དགེ་སློང་དགེ་འདུན་དགེ་འདུན་དགེ་སློང་ཚོ་ལ་ཡང་ཅིག་དད་གུས་བྱས་ཏོག་ཙམ་ཆུང་ཕྱིན་པ་རེད། དེ་སྔོན་མ་ང་ད་དེ་བ་ད་པ་ཏི་ཡ་ལ་པྲོ་ཕེ་སར་ག་ས་པྲོ་ཕེ་སར་ཇོ་ཤི། Oh, he wrote one book. He mentioned the major three causes about the decline Buddhism in India. He mentioned one of these reason. You see, he mentioned monk, you see, found gold or these silvers, these things. So, you see, people eventually lose respect. Then also, you see, the Tantrayana, he also mentioned གསང་སྔགས་ཁྱབ་གདལ་ཞེ་པོ་ཕྱིན་བྱས། ཨེ་ནི་གསང་སྔགས་ཀྱི་ཨེ་ནི་ག་ད་ཅིག་གི་ཆས་སྤྱོད་སྒང་ལ་ཆང་འཐུང་ཡག་བཟོ་རོགས། ཨེ་ནི་ཤ་ཟ་ཡག་ཤ་ལྔ་དང་བདུད་རྩི་ལྔ་ཟ་ཡག་འདྲ། ཨེ་ནི་ད་ག་ནང་བཞིན་གྱི་བུད་མེད་བསྟེན་ཡག་ཕྱག་རྒྱ་མ་ཡིན་ཟེར་ནས་བུད་མེད་བསྟེན་ཡག་དེ་འདྲས་ཆགས་ནས་དེ་འདྲས་ཀྱི་རྐྱེན་པས་ཨེ་ནི་ནང་ཆོས་ལ་ཡ་གུས་ཞབས་བརླག་ཡག་རྐྱེན་གཅིག་དེ་རེད། རྐྱེན་གསུམ་པ་དེ་ཨེ་ནི་རྒྱལ་པོ་ཚོ་ཨེ་ནི་རིམ་པས་རིམ་པས་ཀྱི་ཅིག་ནང་ཆོས་ཀྱི་ཅིག་གཙུག་ལག་ཁང་ད་ག་དགེ་འདུན་གྱི་སྡེ་ཚོའི་གྲས་ལ་ཨེ་ནི་ཞེ་དྲག་གུས་ཞབས་དེ་མེད་པ་བྱས་བྱས་ཨེ་ནི་དེ་ཚོས་མུ་སྟེགས་པའི་ཨེ་ནི་ཆོས་པ་ཚོ་ལ་ཡ་ཨེ་ནི་ཅིག་མཐུན་རྐྱེན་སྒྲུབ་ཡག་དེ་མང་ཆགས་བྱས་དེ་འདྲའི་གི་ད་རྐྱེན་གཅིག་རེད། འོ་ད་རྒྱ་གར་ནང་ལ་ནང་ཆོས་ཉམས་ཡག་གི་རྐྱེན་གསུམ་ཅིག་ད་ལྟ་པྲོ་ཕེ་སར་ཇོ་ཤི་དེབ་ནང་འདི་ཞིག་འདུག་དེ་ངས་མཐོང་། ད་ང་ཚོ་བོད་ལ་འདི་ཡོང་ཡག་གི་ཉེན་ཁ་དཔེ་ཆེན་པོ་འདུག་བ། ཕྱོགས་གཅིག་ནས་དགེ་འདུན་པའི་རྒྱུར་དང་དོད་བྱས། དགོན་པ་གྲྭ་ཚང་ཚོས་ད་ཁང་ཁང་མི་འདུག་ད་ཁྱད་ཀྱི་མི་འདུག་སྦྱིན་བདག་བྱིན་ཡོད་རེད། ད་སྦྱིན་བདག་ཡོད་མི་འདུག་ཟེར་ན་ད་སྦྱིན་བདག་གི་དངུལ་ད་ག་ཚོད་ཐུབ་ཐུབ་འཕྲོ་བརླག་བཏང་ན་ཡག་པོ་རེད་བསམ། ད་དཔེ་འདི་འདྲས་ཀྱི་ཨེ་ནི་ལྷ་ཁང་གཙུག་ལག་ཁང་པའི་གང་རྒྱས་རྒྱས་རེད་བཞག་རྗེས་དེ་འདྲ་ཞིག་འདུག་བ། ག་འདྲ་བྱེད་དགོས་རེད། སྔ་མོ་ང་ཚོ་རྒྱ་གར་ལྷོ་ཕྱོགས་ལ་ཡ་ཅིག་སྨྱུག་ཁང་ནང་ལ་ཡོད་དེ་བའི་ཁ་ཐུག་ཨེ་དེ་ནས་མ་ཅིག་ད་གཙུག་ལག་ཁང་ནང་ལ་ཅིག་ཆར་པ་ཁོག་ཚོར་བྱས་ཡོད་རེད། དེ་ཚོ་དེ་དུས་སློབ་གཉེར་ཤུགས་ཤུགས་རྒྱབ་བྱས་ཡོད་དེ་དངོས་གནས་ཀྱང་རྗེས་སུ་ཡང་སྐྱེ་ཡ་རེད་ཤག་ད་ང་ཚོ་ཅིག་མཐུན་རྐྱེན་འདི་ཡག་རུ་ཕྱིན། དགོན་པ་རྫིག་པོ་རུ་ཆགས་ཆགས། ཨེ་ད་སློབ་གཉེར་ཡང་ག་ལེ་ལེ་ཡང་འདི་ཁ་སང་ངས་བཀའ་ཆོས་སར་ཞུས་པ་ནང་བཞིན་གཟབ་གཟབ་ཞིག་མ་བྱས་ན་སློབ་གཉེར་འཐུས་ཤོར་འགྲོ་ཡག་ཚོ། ད་ལྟ་ངས་གོ་ཡག་ལ་ཡང་ཁོས་ཚུལ་མི་ཞིག་གསུངས་འདུག་དེ་རིང་ཁ་སང་ང་ཚོ་འདི་སློབ་གཉེར་ཚོའི་དགེ་རྒན་ཚོར་དཔེ་ཆ་འདི་བྱས་ཏོག་ཙམ་ཉུང་རུ་ཕྱིན་བྱས། ཨེ་ནི་དགེ་རྒན་གྱི་དཔེ་ཁྲིད་རྣམ་པ་སྤྲེལ་ཐག་ནང་ལ་བཅུག་བཞག་པ་འདི་ཉན་བྱས་འདི་འདྲ་བྱེད་མཁན་འདུག་ད་འདི་ནི་འཐུས་ཤོར་ཞེ་དྲག་འགྲོ་ཡ་རེད་ཤག་འདི་ག་ནས་དེ་བདེན་པ་རེད་པ། དགེ་རྒན་མཉམ་དུ་ལ་ཡ་དཔེ་ཁྲིད་བྱས་པའི་ཁ་ཐུག་ལ་དགེ་རྒན་གྱིས་མར་རྟགས་གསལ་བཏང་། རྒན་ལགས་ལ་ཡ་རྟགས་གསལ་བཏང་། དཔེར་ན་རྒན་ཉི་མ་དང་ཁོ་རང་ཚོས་དཔེ་ཆ་ཁྲིད་པའི་ཁ་ཐུག་ལ་ཡ་གཞུང་མ་རྒྱ་གར་སྐད་ལ་ཟེར་དུས་མ་ཚིག་འགྲེལ་བསྐྱོན་པ་ཙམ་མ་ཡིན་པར་ཚིག་འགྲེལ་ཆ་ཚང་པའི་ཐེབས་པ་ཡིན་ནོ་ད་ཁོ་མ་རེད། ད་དེ་དཀའ་གནད་དཀའ་གནད་དཀའ་གནད་དེའི་དེ་དོགས་གཅོད་གནང་བྱས་ཨེ་ནི་རྟགས་གསལ་བཏང་རྒན་ཤེས་འདུག་བཟོ་རོགས། ཨེ་ནི་རྒན་ཉི་མ་འོ་ད་དེ་ཚོ་གྲས་དེ་རྟགས་གསལ་བཏང་ནས་ད་དཔེ་ཆ་ཁྲིད་དགོས། སྤྲེལ་ཐག་ནང་ཉན་པ་ཡིན་ན་ག་རེ་གསུངས་བཞག་པ་དེ་རེད་མ་གཏོགས་ཨེ་ནི་གསར་དུ་ཕ་གིའི་དོགས་པ་བཅད་ཡར་རྒྱས་འགྲོ་ཡག་གི་མི་འདུག་བྱས་ཙང་ད་དེ་ཚོ་གྲས་དེ་ཁོ་འཐུས་ཤོར་རྟགས་ཅིག་འདུག་རྒྱུ་འདུག་ཡང་ངས་ངོ་ཤེས་པའི་ཁ་ཤས་ཟེར་གྱི་འདུག་སྔ་མོ་ཡིན་ནི། མཐུན་རྐྱེན་སྐྱོ་བོ་རུ་ཞིག་ཡོད་པའི་ཁ་ཐུག་ལ་ཡ། ཅིག་ཆོས་ར་དུ་ཅིག་ཚོགས་ཨེ་ནི་གྲོལ་བྱས་མར་ཡོང་ཡག་དུ་ཅིག་ཡར་ཚོགས་པའི་ཁ་ཐུག་ལ་ཡ། རྟགས་གསལ་བཏང་ཅིག་འགྲོ་གི་འགྲོ་གི་ལས་རྟགས་གསལ་བཏང་བྱེད་ཀྱི་ཡོད། ད་བར་སྐབས་དེ་བ་ནས་ཅིག་རེ་ཌིའོ་ཉན་དེ་ཡ་སོ་ར་འདི་འདྲ་ད་ཅིག་གཞས་ར་འདི་འདྲའི་སྐད་བཤད་མཁན་དེ་ཏོག་ཏོག་ཅིག་མི་ཟེར་ཟེར་གི་འདུག་བ། ད་གང་ལྟར་འཐུས་ཤོར་འགྲོ་ཡག་གི་གང་ལྟར་ཉེན་ཁ་འདུག་བ། ད་ངས་འདི་འཕྲོས་བཤད་རེད། ག་རེ་ཁྱེད་རང་ཚོས་འདི་གོ་བཞག་ན་ཡག་པོ་འདུག་བ། ཟེར་ན་གང་ལྟར་ཡང་ནི་སངས་རྒྱས་ཀྱི་བསྟན་པ་རྒྱ་གར་ལ་ཉམས་ཡག་འདི་དགེ་འདུན་པའི་རྒྱུ་ལ་དང་དོད་བྱེད། དེ་ནས་ཨེ་ནི་སྔགས་ཀྱི་ཆོ་ག་དཔེ་ཚད་ལྡན་ཞིག་མ་བྱུང་བ་བྱས། ད་དཔེར་ན་ང་ཚོ་འདུག་ཡིན་ན་དེ་དུས་རྒྱ་གར་དེ་ཡིན་ན་མི་ཤེས། འདུག་ལ་ད་དགོས་ཡག་གི་སློབ་གཉེར་ལ་དང་དོད་བྱེད་ཡག་བསླབ་པ་གསུམ་གྱི་ཉམས་ལེན་ལ་དང་དོད་བྱེད་ཡག་གི་མེད་པ། ཆམ་པ་རུ་སྐྱོ། ཅིག་དུང་དུ་གྱོན་ནི་ད་ངས་དེ་གི་རེད། ངས་རྩེད་མོ་རྩེ་ཞིག་ལབ་ཡིན་དེ་གི། ཁོ་སྟོན་པ་བཅོམ་ལྡན་འདས་ཀྱི་སྣང་བརྙན་དང་འཁོར་ལྔ་སྡེ་ཡོད་རེད་འདུག་བ། བཅོམ་ལྡན་འདས་ཀྱི་བཞུགས་ཁྲིའི་སྒང་ལ་རྒྱ་གླིང་གཉིས་བཞག་བཞག་ཨོ་ད་བཅོམ་ལྡན་འདས་ཀྱིས་ལྔ་སྡེ་ཚོ་རྒྱ་གླིང་སྦྱོངས་གསུང་ཡག་གི་ད་ཕལ་ཆེར་མཚམས་ལ་སླེབས་བཞག་ཟེར་ཟེར་ཡོད། དེ་ཙང་རྒྱབ་ལྗོངས་ག་རེ་རྒྱ་གླིང་ཡང་ག་རེ་ཚང་དུས་ཤིག་ག་མིང་ཁོ་ར་རྒྱ་ཡི་གླིང་བུ་ཟེར་འདུག་བ། ང་ཚོའི་ཆོས་ནཱ་ལེནྡྲ་ནས་བསླབ་ཡིན་པ་དང་རྒྱ་ནས་བསླབ་མེད་པ། རེད་ཡ། ཨེ་ནི་སྔས་མ་འདི་དེ་ང་དེ་གར་ཞ་ཆེན་པོ་ཞིག་ཁ་ཐུག་དེ་ངས་དེ་གི་ལབ་ལབ་ཡིན། གར་ཞ་ཆེན་པོ་ཞིག་ཁ་ཐུག་དེ་བཀའ་བརྒྱུད་པའི་དགོན་པ་ཅིག་གི་གྲྭ་པ་ཅིག་ཁོ་ཚོ་ཁ་ཤས་ཤིག་དེ་སེར་སྦྲེང་བྱས་བྱས་ཕེབས་ཤག་ཨེ་ནི་རྒྱ་གླིང་བཏང་གི། རྒྱ་གླིང་གཏོང་མཁན་དེ་གི་ཞྭ་མོ་དེ་ཁྱད་མཚར་ཞིག་འདུག་རྒྱ་མིའི་རེད་ཤག་མི་རྒྱུ་དེ་འདྲའི་རུ་ཅིག་ཅིག་ཨེ་ངས་བསམ་ཚོད་བྱས་དེ་རྒྱ་གླིང་བཏང་མཁན་གྱི་ཨེ་ནི་ཞྭ་མོ་དེ་པུ་པུ་ཀུ་ཤུ་དགོས་བཟོ་ཞིག་འདུག་ག་ད་རྒྱ་གླིང་བཏང་གི་བསྡད་པ་ལས་པུ་པུ་ཀུ་ཤུ་སྐད་རྒྱབ་བསྡད་ན་ལན་པ་ཡོང་ཨ་ཟེར་ལབ་ཡིན། གར་ཞ་རེད་གར་ཞ། བྱེས་པ། བྱེས་པ་རིག་པའི་ཡོད། བྱས་ཏེ། རྩ་དེ་ཟེར་ལབ་ཡིན། དེ་རེད་རེད། དཔེར་ན་རྣམ་རྒྱལ་གྲྭ་ཚང་ཆ་བཞག་ནས་ཅིག་རྒྱ་གླིང་བཏང་མཁན་ཚོ་ལ་ཡ་རྒྱ་ཆས་ཟ་ཞིག་རྒྱ་མིའི་དུག་ལོག་གོན་ཆོག་ད། ཕ་གི་རྡོ་རྗེ་བྲག་ཡི་གེ་ཨ་ད་སེམས་འགྲེལ་ཨ་ད་ཡི་གེ་ལས་ཨ་ད་རྒྱ་ཆས་གོན་གི། ད་ཇབ་ཁ་ཡ་རེད། ད་དེ་ཚོ་གྲས་དེ་ང་ཚོ་སྔགས་ལམ་ཡིན་ཟེར་ནས་ཟེར་གྱི་ཡོད་མ་རེད། ད་དེ་ཚོ་གྲས་དེ་བོད་པས་དགོས་ཡག་གི་ནཱ་ལེནྡྲའི་མི་གཞུང་འདི་གི་དེ་སློབ་གཉེར་བྱེད་ཡག་དང་། དེ་དང་འབྲེལ་བའི་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་བསླབ་པ་གསུམ་གྱི་ཉམས་ལེན་ཡོད་པའི་ཐོག་ལ་ཞི་ལྷག་གི་ཉམས་ལེན་ཡོད་པའི་ཐོག་ལ་ཨེ་ནི་གསང་སྔགས་ཀྱི་ལམ་འདི་དེ་སྣོན་པ་བརྒྱབ་ནས་ཕྱིན་པ་ཡིན་ན་ད་དངོས་གནས་དྲང་གནས་ཀྱི་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དང་མཐུན་པ་བྱུང་བ་རེད། དེ་མེད་པ་བྱས་ང་བྱེད་ཀྱི་ཡོད་ཟེར་རྡོ་རྗེ་དྲིལ་བུ་རུ་ཐོག་ཨེ་ནི་སྦྱིན་སྲེག་གི་ལུགས་གཅིག་བྱས་བསམ་བློ་ག་ག་མེད་པ་བྱས། ད་མུ་སྟེགས་པ་ལྷ་བསྐོར་བ་ནང་བཞིན་རེད། ག་འདྲ་ཕན་ཐོགས་པ། དགོས་ཡག་གི་དངོས་གནས་དྲང་གནས་ཀྱི་ཅིག་ལུང་དང་རྟོགས་པའི་བསྟན་པ་ལ་ཡང་དོ་སྣང་གི་མེད་པ། ཅིག་ཕྱི་ལོགས་འདྲ་ཆགས་པོ་བྱེད་ཀྱང་ཅིག་ང་གི་ལབ་མ་ཆོག་གི་མི་འདུག་ཁ་སང་མི་གི་པར་ལི་མེན་ཊི་ཧིལ་ཀའུན་སིལ་ང་མི་གི་ཕྱིན་བྱས་ཏེ་ཁོ་རང་ཚོའི་སྣེ་ལེན་གནང་བྱས་ཡག་པོ་ཞིག་བྱུང་། དེ་ཡང་ད་བར་སྐྱོང་འདི་བ་པར་འདི་འདུག་པར་ཁ་ཤས་ཅིག་ད་ཡུལ་ལྗོངས་མཚོ་དེ་འདྲ་ད་ཅིག་འདུག་དཔེ་ཡག་པོ་འདུག་པར་སྙིང་རྗེ་པོ། ཨེ་ནི་ལུག་ཁྱུ་དེ་འདྲ་དང་གཡག་དེ་འདྲ་པར་འདུག་ས་ཡག་པོ་འདུག་དེ་ནས་ཕལ་ཆེར་གཡུ་རུ་དགོན་པ་ཡིན་འདྲ་པར་ཅིག་འདུག་དེ་ཡག་པོ་འདུག་ངས། ད་དེ་ནས་ཚུར་སྟེ་དེ་འདུག་ཅིག་དགེ་འདུན་པ་ཅིག་གིས་རྒྱ་སེ་སྟོན་ཁ་བཞེས། ཨ་ནི་དུང་ཆེན་པོ་ཞིག་འདུག་ཟེར་བསྣམས་ཤོག་ཅིག་དེ་རིང་ལབ་ལབ་ཡིན། ངས་གྲོགས་པོ་ཚོར་ལབ་ཡིན། ང་རྒྱ་སེ་སྟོན་ཁ་བོད་ལ་ཡིན་དུས་རྒྱ་སེ་སྟོན་ཁ་ཞེ་པོ་ཅིག་གྱོན་གྱི་ཡོད་རེད། ཧང་གོ་ལ་རྒྱ་སེ་ཡོད་རེད། ཨ་ནི་རྒྱ་གར་སླེབས་ནས་སྤངས་པ་ཡིན། གང་ཕྱིན་གང་རེད། བཅོམ་ལྡན་འདས་ཀྱིས་ནི་ང་ཚོ་ལ་ཡང་ཅིག་ད་ག་ག་པའི་ཅིག་འདོད་ཆུང་ཆོག་ཤེས་ཅན་བྱེད་པ་ཅིག་དེ་གསུངས་འདུག་བ། ད་རྒྱུ་དང་པོ་ཞིག་རྒྱ་སེ་ཅིག་གང་ཅིག་ཆོག་ག་ཞབས་ཆུང་ཞིབ་ཞུ་བ། བྱས་ཙང་ཁ་སང་འདི་པར་དེ་འདྲ་ཞིག་འདུག་འདི་ཡང་དེ་ཨེ་དུང་ཞིག་གིས་ས་དེ་འདྲ་ཞིག་འདུག་བྱས་ཙང་བ་དེ་འདྲ་ད་ཁྱེད་རང་ཚོ་འདི་ཡག་པོ་ཞིག་མ་ཤེས་པ་བྱས་ནས་ཆོས་ཟེར་མཁན་ངོ་མ་དེ་ག་པར་ཟེར་གྱི་ཡོད་མེད།